གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་26་པ་དེའི་ཐོག་ལ་ཡ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡ་ཨ་ནི་མུ་འབྲེལ་རིང་མོའི་སྒྲུང་གཏམ། ཚོང་དཔོན་ནོར་བུ་བཟང་པོ་ཞུ་བ་དེ་བཤད་ཀྱིན་གདའ། ཚོང་དཔོན་ནོར་བུ་བཟང་པོ་ནི་དེ་སྔ་བོད་ནང་སྐད་གྲགས་ཤིན་ཏུ་ཆེ་བའི་ཚོང་པ་ཅིག་རེད་ད། ང་ཚོ་མི་རབས་རྒན་པ་ཚོས་མ་མཁྱེན་པ་ཅི་ཡང་ཡོད་མ་རེད་ད། བྱས་ཙང་བོད་ནང་གི་སྙན་གྲགས་ཆེ་བའི་ཚོང་དཔོན་ཁོང་གི་སྐོར་ད་རེས་བཤད་ཀྱི་ཡིན། ཨ་ནི་རྣམ་པ་ཚོས་ཐུགས་ལྷོད་ལྷོད་བྱས་ནས་གསན་གནང་ཨ། བྱས་ཙང་ཚོང་དཔོན་ནོར་བུ་བཟང་པོ་ཁོང་ཨ་ནི་ཕ་མེས་ཡང་མེས་ཟེར་ན་ཕ་མ་དང་སྤོ་ལགས་རྨོ་ལགས་ཁོ་ན་ཚོས་བཞག་པའི་རྒྱུ་ལ་བརྟེན་ནས་སྐད་གྲགས་ཆགས་པ་དེ་འདྲ་མ་རེད་ད། ཡང་སྟབས་ལེགས་སྟེས་དབང་གིས་ཁོ་རང་སྙན་གྲགས་ཅན་དེ་འདྲ་ཆགས་པ་མ་རེད་ད། ཚོང་དཔོན་ནོར་བུ་བཟང་པོ་ལགས་ཁོ་རང་རང་གིས་སྐུ་ལས་བསྐྱོན་བྱས་བོད་ནང་ལ་ཚོང་པའི་ནང་ནས་སྐད་གྲགས་ཆེ་ཤོས་སྙན་གྲགས་ཆེ་ཤོས་དེ་འདྲ་ཅིག་ཆགས་པ་རེད་ད། བྱས་ཙང་ཚོང་དཔོན་ནོར་བུ་བཟང་པོ་ནི་ཨ་ནི་བོད་ནང་ལ་ཡང་ཚོང་པ་གྲངས་ལས་འདས་པ་བྱུང་བའི་ནང་ནས་ད་སྐད་གྲགས་ཆེ་ཤོས་ཚོང་པ་ཞིག་དང་ཨ་ནི་སྔ་མ་ནས་ད་ལྟའི་བར་ལ་ཨ་ནི་བོད་ནང་གི་ཚོང་པ་ཚོས་དད་གུས་བྱེད་ས་དང་མིག་དཔེ་ལྟ་སའི་ཚོང་དཔོན་སྐད་གྲགས་ཅན་ནོར་བུ་བཟང་པོ་ཞུ་བ་དེ་རེད་ད། ཚོང་དཔོན་ནོར་བུ་བཟང་པོས་ཨ་ནི་ཁོང་རང་ལོ་9་ནས་བྱས་ཚོང་རྒྱག་ཡ་འགོ་བཙུགས་གནང་ཡོད་རེད་ད། ཁོང་གི་ཚོང་དེ་ཨ་ནི་དགུང་ལོ་9་ནས་15འི་བར་ཚོང་བརྒྱབ་དེ་ཨ་ནི་རྦད་དེ་མ་རྩ་ཐེངས་མ་དགུ་རྡིབ་བྱས་རྦད་དེ་ཁོ་རང་ཚོང་ལམ་འགྲོ་མ་རྒྱུག་པ་རེད་ད། ཐེངས་མ་དགུ་པ་དེ་ནི་ཧ་ཅང་གི་ད་མ་རྩ་རྡིབ་ཡས་ཚབས་ཆེན་པོ་ཞིག་བྱུང་ནས་ཨ་ནི་ཚོང་དཔོན་ནོར་བུ་བཟང་པོ་ད་ཡིད་ཐང་ཆད་ནས་ད་ག་རེ་བྱེད་དགོས་ཡིན་ནོ་བསམ་ནས་བཞུགས་དགོས་པ་དེ་འདྲ་ཡང་ཆགས་པ་རེད་ད། བྱས་ཙང་ཚོང་རྒྱག་ཐེངས་དགུ་པ་དེ་རྦད་རྐུབ་ཆེན་པོ་ཞེ་པོ་ཅིག་རྡིབ་ཙང་ད་ལམ་འགྲོ་རྩ་བ་ནས་མ་རྒྱུག་བྱས་ཨ་ནི་རྦད་དེ་དེ་འདྲ་ཆགས་དུས་ཨ་ནི་ད་མ་རྩ་ཅི་ཡང་མེད་པ་ཆགས་རེད་ད། དེ་འདྲ་ཆགས་ཙང་ཨ་ནི་ཚོང་དཔོན་ནོར་བུ་བཟང་པོ་ལ་ཡིད་ཐང་ཆད་བྱས། ད་རྦད་དེ་འཁྱམས་བྱས་ཕལ་ཆེར་དགའ་རོགས་བྱས་ནས་རིའི་ལྡེབས་ཅིག་ལ་ཕེབས་བྱས་ཨ་ནི་དེ་ལ་གཟིམ་ནས་བཞུགས་པ་རེད་ད་རྦད་དེ། ཚོང་དཔོན་ནོར་བུ་བཟང་པོ་ལགས་གཟིམ་ས་དེའི་གཡས་གཡོན་དུ་ལ་ཡ་རྩྭ་རྐང་གཅིག་གི་སྒང་ལ་ཡ་འབུ་གྲོག་མ་ཅིག་ཡར་འཛེགས་མར་འཛེགས་བྱས་པ་དེ་ལ་གཟིགས་བྱས་བཞུགས་པ་རེད་ད། ད་བྱས་ཙང་སྐབས་དེར་ཚོང་དཔོན་ནོར་བུ་བཟང་པོ་ལགས་ད་བསམ་ཡས་དྲན་ཡས་ག་གེ་མེད་ད་ཚོང་ཚང་མ་རྐུབ་རྡིབ་ཙང་། ཨ་ནི་འབུ་དེ་ཡར་འགྲོ་ཡ་མར་འགྲོ་ཡ་ག་རེ་བྱེད་ཀྱི་འདུག་དེ་ལ་ལྟ་བྱས་བཞུགས་པ་རེད་ད། བྱས་ཙང་ཚོང་དཔོན་ནོར་བུ་བཟང་པོས་འབུ་དེ་ལ་ལྟ་ནས་བཞུགས་སྐབས་འབུ་དེ་མཚམས་རེ་རྦད་དེ་ཁོ་རང་རྩྭ་དེ་དཀྱིལ་མ་དེ་ལ་སླེབས་དུས་ར་སྐེད་པ་དེ་ལ་སླེབས་དུས་ཡང་མར་ཟག་ཡང་ཡར་འཛེགས་དེ་ཡང་རྩེ་ལ་མ་སླེབས་དེ་ལ་མར་ཟག་ཡང་སྐབས་རེ་འབུ་རྩེ་ལ་སླེབས་འགྲོ་ཡི་དེ་མར་ལྷུང་བྱས་ཨ་ནི་རྦད་དེ་ཁོ་རང་དཀའ་ལས་ཞེ་པོ་རྒྱག་པ་སྲིད་ཡོད་ད། དེ་ཚོ་ཚང་མ་ཡག་པོ་གཟིགས་ཏེ་འབུ་དེ་ཐེངས་མ་དགུ་འཛེགས་ནས་ད་དུང་མར་དགུ་དེ་དགུ་ཆ་ལོ་ཡར་རྩེ་ལ་མ་སླེབས་བྱས་མར་ཟག་པ་གཟིགས་ཙང་ཚོང་དཔོན་ནོར་བུ་བཟང་པོས་ཨ་ཙི་འབུ་དེ་དང་ང་གཉིས་འདྲ་ལ་ཨ་དགོངས་རེད་ད། འབུ་དེ་རྩྭ་རྐང་དེའི་སྒང་ལ་ཡ་ཐེངས་མ་དགུ་འཛེགས་ན་དགུ་མར་འཛེགས་མ་ཐུབ་བྱས་མར་ལྷུང་། ཚོང་དཔོན་གྱིས་ཐེངས་མ་དགུ་ཚོང་བརྒྱབ་ན་ཡང་དགུ་ཆ་རྐུབ་རྡིབ་པ། ད་དངོས་གནས་ང་གཉིས་གཅིག་པ་ཆགས་སོང་སྙམ་ནས་བཞུགས་པ་རེད་ད། དེ་ནས་མུ་མཐུད་ཚོང་དཔོན་ལགས་ཀྱིས་ཨ་ནི་རྦད་དེ་འབུ་གྲོག་མ་དེ་ལ་གཟིགས་ནས་བཞུགས་པ་རེད་ད། འབུ་གྲོག་མ་དེ་སེམས་ཤུགས་མ་ཆག་པ་བྱས། རྦད་དེ་མུ་མཐུད་ནས་འཛེགས་རྒྱག་འབད་བརྩོན་ཆེན་པོ་འཛེགས་འཛེགས་འཛེགས། ད་ཐེངས་མ་10་པ་དེ་ཨ་ནི་རྩྭ་རྐང་དེ་རྩེ་མོ་རང་ལ་འཛེགས་ཐུབ་པ་རེད་ད། དེ་འདྲ་འཛེགས་ཐུབ་ཙང་ཨ་ནི་རྩེ་མོ་དེ་ལ་ཡ་རྩྭ་སོས་པ་ཡག་པོ་ཞིམ་པོ་ཅིག་ཡོད་ས་རེད་ད། དེ་ཟ་ཡ་རག་བྱས་ཨ་ནི་ཁོ་སྐྱིད་པོ་བྱས་ནས་བསྡད་ར་དེ་ཚོ་ཚང་མ་ཚོང་དཔོན་ལགས་ཀྱིས་གཟིགས་པ་རེད་ད། སྐབས་དེར་ཚོང་དཔོན་ནོར་བུ་བཟང་པོ་ལགས་ལ་ཡ་ཨ་ནི་བསླབ་བྱ་ཡག་པོ་ཅིག་ཐེབས་བྱས་ཨ་ཙི་ཙི། ནུས་པ་མེད་པའི་འབུ་འདི་འདྲ་ཞིག་གིས་ཡང་སེམས་ཤུགས་མ་ཆག་པར་འདི་འདྲ་བྱས་སོང་། ཁོ་རང་གི་དམིགས་ཡུལ་ཏག་ཏག་གྲུབ་སོང་། ད་ང་མི་ལུས་རིན་པོ་ཆེ་ཐོབ་པའི་སྐྱེ་བོ་ཞིག་རེད། ངས་དེ་འདྲ་བལྟས་ན་ག་ལ་ཡོང་གི་རེད་བསམ་བྱས། དེ་ནས་བྱས་བསླབ་བྱ་ཡག་པོ་ཞིག་ལེན་གནང་བ་རེད་ད། འབུ་གྲོག་མ་དེ་ལན་དགུ་མར་ཟག་ཀྱང་10་པ་དེ་ཡར་འཛེགས་ཐུབ་སྟེ་ཨ་ནི་ཁོ་རང་གི་མངོན་འདོད་དེ་འགྲུབ་ཐུབ་སོང་། བྱས་ཙང་ང་མ་རྩ་ཐེངས་དགུ་རྡིབ་ཡང་ཡིད་ཐང་ཆད་མི་འདུག་དགོངས་ཏེ་ཨ་ནི་རྦད་དེ་ཡང་ཚོང་རྒྱག་ཡ་འགོ་བཙུགས་གནང་རེད་ད། དེ་ནས་བྱས་ཡང་ཚོང་དཔོན་ནོར་བུ་བཟང་པོས་ཚོང་རྒྱག་ཡ་དེ་རིམ་པས་འགོ་བཙུགས་གནང་རེད་ད། དེ་ནས་བྱས་ཙང་ཚོང་དཔོན་ནོར་བུ་བཟང་པོ་ཨ་ནི་ལན་བརྒྱ་ཕམ་ཡང་ཡིད་ཐང་མ་ཆད་པར་ད་དུང་དཀའ་སྤྱད་འབད་བརྩོན་གྱིས་ཨ་ནི་ཚོང་བསྐྱོན་པར་བརྟེན་ནས་ཨ་ནི་ག་ལེ་ག་ལེ་ལ་ཡ་ཨ་ནི་ཚོང་ཡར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 ་མཐར་ཨ་ནི་ཚོང་དཔོན་ནོར་བུ་བཟང་པོ་བྱས་ནས་ཨ་ནི་བོད་གངས་ཅན་ལྗོངས་སུ་བསྡད་པ་དེ་སྟོབས་འབྱོར་ཆེ་ཤོས་ཚོང་པ་ཆེ་ཤོས་དེ་དེ་འདྲ་བྱས་ནས་ཆགས་པ་རེད་ད། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡང་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་གཟིགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།